ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་4དང་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་4རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་དང་། སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཧྥ་རན་སིའི་བོད་མིའི་རོགས་ཚོགས་ལས་ཁུངས་སུ་ཆེད་ཕེབས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་མོན་གྷོར་སམ་བྷོ་ཊ་སློབ་གྲྭའི་སློབ་མ་རྣམས་ལ་དབྱར་དུས་འགོ་ཁྲིད་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌར་ཕེབས་འབྱོར་གྱི་འཚམས་གཟིགས་དབུ་འཛུགས་གནང་བ་བཞིན། ཁ་སང་རེས་གཟའ་མིག་དམར་ཉིན་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཨོ་ཊ་ཝར་ཡོད་པའི་Parliament Hill་ཞེས་པའི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་པ་དང་། སྐབས་དེར་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུའི་སྣེ་ལེན་གྱི་ལས་རིམ་འདིའི་ཐོག་ལ་ཁེ་ན་ཌའི་བློན་ཆེན་སྐུ་ཞབས་ཨ་མེད་ཧུ་སེན་མཆོག་དང་། ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིཕ་ཨི་ར་ནི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་རེན་ཌལ་གྷེ་རི་སན་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ཛ་བེད་མེ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེད་གྷེ་ནེས་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མོ་ལོ་ནི་མཆོག། ཡུ་གུར་འགྲོ་བ་མིའི་ཐོབ་ཐང་ཞུ་གཏུག་ལས་འཆར་འགན་འཛིན་སྐུ་ཞབས་མེ་མེད་ཏོ་ཏི་མཆོག། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སློབ་སྟོན་པ་སྐུ་ཞབས་ཧར་བྷི་ཌེ་ཝིས་མཆོག། འབྲོག་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཕྱག་རོགས་སྐུ་ཞབས་ཅཱལ་སི་བྷར་ཊོན་ལགས་སོགས་ལྷན་བཅར་ཞུས་འདུག། ལྷན་འཛོམས་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདས་ལོའི་སྤྱི་ཟླ་5པའི་ནང་སྲིད་སྐྱོང་གི་ཐུགས་ཁུར་བཞེས་ནས་ཡུ་རོབ་དང་ཨ་རིའི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་སྐོར་ངོ་སྤྲོད་སྙིང་བསྡུས་གནང་བ་དང་འབྲེལ། ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་ཞུ་སྐུལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཕྱི་ཚེས་10བར་ཁེ་ན་ཌའི་ཁུལ་དུ་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཧྥ་རན་སིར་གནས་འཁོད་AET Aide de l'Enfance Tibétaine་ཞེས་པའི་བོད་མིའི་རོགས་སྐྱོར་ཚོགས་པའི་ལས་ཁུངས་སུ་ཆེད་ཕེབས་གནང་འདུག། སྐབས་དེར་AET་ཚོགས་པའི་ཚོགས་གཞོན་ངག་དབང་སྒྲོལ་དཀར་ཚེ་རིང་ལགས་ཀྱིས་དོན་གཅོད་བཀྲ་ཤིས་ཕུན་ཚོགས་ལ་ཚོགས་པའི་ལས་ཁུངས་སུ་ཕེབས་བསུའི་སྣེ་ལེན་ཞུས་ཤིང་། ཚོགས་འདུའི་ཐོག་ལ་རོགས་ཚོགས་ཀྱི་དངུལ་གཉེར་ཇོར་ཇི་བོ་ཌེ་ལགས་དང་། འཛིན་སྐྱོང་འགན་འཛིན་བསྟན་རྣམ་ལགས། སྐུ་ཚབ་དོན་ཁང་གི་དྲུང་ཆེ་རྣམ་རྒྱལ་བསམ་གྲུབ་ལགས་བཅས་ལྷན་ཞུགས་གནང་འདུག། སྤྱིར་Aide de l'Enfance Tibétaine་ཞེས་ཧྥ་རན་སིའི་བོད་མིའི་རོགས་སྐྱོར་ཚོགས་པ་དེའི་བརྒྱུད་རྒྱ་བལ་འབྲུག་གསུམ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཡར་རྒྱས་ལས་གཞི་མང་དག་ཅིག་ལ་མཐུན་འགྱུར་གནང་གི་ཡོད་པ་མ་ཟད། འདས་པའི་ལོ་ངོ་40རིང་ལ་ལོ་ལྟར་བོད་ཕྲུག་དང་རྒན་རྒོན་གྲངས་2000ནས་3000བར་ལ་མཐུན་འགྱུར་རམ་འདེགས་གནང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་དུས་ཕྱི་ཚེས་2ནས་6བར་མོན་གྷོར་སམ་བྷོ་ཊ་སློབ་གྲྭའི་འཛིན་རིམ་8པ་ནས་10པ་བར་གྱི་སློབ་མ་རྣམས་ལ་དབྱར་དུས་འགོ་ཁྲིད་ཟབ་སྦྱོང་ཞིག་ས་གནས་ཀྱི་དྭང་ཟུར་ཚོགས་ཁང་དུ་གོ་སྒྲིག་ཞུས་འདུག། ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་ཀྱིས་གཙོས་པའི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་དང་ཟུང་དྲུང་འཇམ་དབྱངས་དབང་རྒྱལ་ལགས། དགོན་སྡེ་ཁག་གི་སྐུ་ཚབ། ས་གནས་འཐུས་ཚོགས་ཀྱི་ཚོགས་གཞོན། མོན་གྷོར་སམ་བྷོ་ཊ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ། ས་གནས་མཉམ་འབྲེལ་གྱི་ཚོགས་གཙོ། གཞུང་ཁོངས་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་བཅས་ལྷན་ཞུགས་གནང་འདུག། ཉིན་གྲངས་ལྔའི་རིང་ལ་འཚོགས་བཞིན་པའི་ཟབ་སྦྱོང་འདིའི་ཐོག་ཏེ་ལང་ག་ནར་རྟེན་གཞི་བྱས་པའི་KAARMIC Education and Adventure X་ཞེས་ཤེས་རིག་དང་འབྲེལ་བའི་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་ཚོགས་པ་དེ་ཉིད་གསར་འཛུགས་གནང་མཁན་སྐུ་ཞབས་ཨ་དི་ཏི་ཡ་སུ་བྷར་མ་ནི་ཡམ་ལགས་དང་ཁོང་གི་ལས་རོགས་རྣམས་ནས་སློབ་མ་ཚོ་ལ་དམིགས་ཡུལ་འཛིན་སྟངས་དང་སོ་ནམ་ཞིང་ལས་དང་གསར་གཏོད། ཕྱི་རྒྱལ་སྐད་ཡིག། སྒྲུང་གཏམ་བཤད་རྒྱུ་དང་ཟློས་གར་སོགས་ཟབ་ཁྲིད་གནང་གི་ཡོད་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ནང་ལ་སློབ་མ་གྲངས་124མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།